ལས་ཀ་ཆགས་སོང་། ས་གནས་དེང་གི་བོད་མི་ནང་ལོགས་ལ་འཚང་ཁ་ཚ་པོ་ཞིག་བྱས་ལོ་རྒྱུས་ཚ་པོ་ཞིག་རྣམ་པ་ཚོ་གསན་གྱི་འདུག་ཡག་ག་ཡིན་དུས་ཚང་མ་ཊུ་རི་སི་མང་པོ་ཞིག་སླེབས་རེད། དེ་ཚོ་ཁོང་ཚོ་གལ་སྲིད་ཁོང་ཚོ་ཆོས་དེ་དང་རྒྱབ་མི་གཞོན་གཞོན་རྐྱང་རྐྱང་རེད་འདུག་དེ་ཚ་བོ་ཡོད་པ་བྱུང་བ། གཞོན་གཞོན་སྐབས་སུ་བོད་པའི་རྒྱབ་ཀྱི་ཐོབ་ས་རེད་ལ་ཡིན་པ། འོ་འདི་རེད། རྣམ་པ་ཚོ་ཚང་མ་ངེད་ལ་རྒྱ་ལོ། དེ་ག་ལ་ད་མ་མ་ཐོན་གོ་ནས་ཇ་ཅིག་མགྱོགས་མགྱོགས་བཟོས་པ། ལམ་ཁ་ལ་ཇ་འཐུང་ཡ། ཕྱེ་མ་ཀ་ར་མེ་བ་མེ་བ། ཇ་ནག་པོ་བྷི་ལེག་ཊི། འདི་ནས་ཡོད། ཨོ་ང་དེ་རིང་ལབ་དགོས་རྒྱུ་མཚན་འདི་ཡིན། ཨོ་ཅོག་དཔོན་གཙོས་མི་མང་རྣམ་པ། ད་སང་ཉིན་ཆུ་ཚོད་10་པ་ལ་གཞི་རིམ་མི་མང་གི་ད་ལྟ་ཚོགས་འདུ་ཅིག་ཡོད་རེད། ཨ་ནི་འོ་འདི་ལ་དུ་བ་རྣམ་དུ་ཨ་ནི་མ་སླེབས་ཅིག་ཡོང་ན་ཨ་ནི་འདི་འདྲ་ཆད་པ་སྒོར་མོ་500་དུ་བ་རྣམ་དུ་ཡིན། གལ་ཆེན་པོ་ཡིན་ར། འདི་ཀེམ་གི་ཧོལ་ནང་ལ་ཡིན་གྲ་སྒྲིག་ཨོ་ལགས་སོ། ད་ད་ལྟ་རྒྱ་ནག་གུང་ཁྲན་ཞ་ར་མི་མང་གི་ཁོ་རང་ཚོ་ཁྱབ་བསྒྲགས་འདྲ་བོ་ཞིག་བཏང་སྟེ་བཞག་ཟེར་ར། ཁོ་ཚོའི་གི་མི་མང་ཚོ་ཚོགས་འདུ་ཅིག་ཡོད་ཟེར། ད་ཚོགས་འདུ་གལ་ཆེན་ཅིག་ཡོད་ཟེར། དེ་ལ་ཤོག་ཟེར། ད་ནི་དེ་རེ་བརྒྱབ་སྟེ་བཞག་ཨ་ནི་ད་ཚོགས་འདུ་ནི་ཚོགས་འདུ་རེད། ཁོ་རང་ཚོ་བོད་ཀྱི་བསྟན་པ་ཆབ་སྲིད་ག་འདྲས་གནོད་པའི་ཐབས་ཤིག་བཏང་གི་འདུག་གཏོར་བཤིག་བཏང་གི་འདུག་དེ་འདྲས་ཀྱི་ཚོགས་འདུ་དེ་ནམ་རྒྱུན་དུ་ནས་ཚོགས་དང་ཚོགས་བཞིན་པ་རེད་ར། ཡིན་ན་ཡང་ད་ལྟ་དེ་ལ་ཚོགས་འདུ་མ་ཡོང་ན་སྒོར་མོ་500་ཆད་པ་ཡིན་ལབ་འདུག་རྒྱ་ནག་གུང་ཁྲན་ཞ་ར་མི་མང་དེ་ཚོ་ལྐུགས་པ་ཞ་ར་ར་ན་དེ་འདྲ་ལབ་དགོས་ད། ཞ་ར་བཙན་དབང་བ་བསྡད་འདུག་ཁྱེད་ཚོ། ད་ཁྱེད་ཚོ་མ་འགྲོ་ན་ཁྱེད་ཚོ་སྒོར་མོ་500་500་ཆད་པ་རེད་ཤག་ད་སྒོར་མོ་500་ཆད་པ་དེ་ཁྱེད་ཚོ་རེ་རེ་བྱས་ནས་ཡར་སྤྲད་ཤག་ཤག་ད་གང་ལ་ཟ་ངེས་ཅིག་ཟ་འགྲོ་གི་རེད་ར། ཨ་ནི་དེ་ནས་པེ་ཤ་ལྷག་མ་ཏིས་དེ་ག་ཅིག་རེད། རྡ་རམ་ས་ལ་ལ་རྒྱ་ནག་དེ་ཐ་ན་ཞ་ར་མི་མང་ཅིག་ཡོད་རེད་བ། དེ་ཚོ་ལ་སྐད་འབོད་རྒྱག་ན་སྒོར་མོ་500་500་སྤྲད་ནས་ད་ཁོ་ཚོ་པེ་ཤ་ཞལ་འདེབས་འདྲ་བོ་ཅིག་ཞེ་པོ་ཅིག་རག་སོང་ལབ། ད་ཡིན་རྒྱུ་སྤང་གོ་འདྲ་བོ་ཡིན་ས་ར། ཡང་མིན་ན་པེ་ཤ་རག་རྒྱུ་དེ་ཚོ་སོ་སོ་པ་གི་ནང་བླུགས་ཚར་ཡིན་གྱི་ར། ད་པེ་ཤ་མེད་ནས་ཚོགས་འདུ་འདྲ་བོ་འདྲ་ཡོད་ལབ། ཨ་ནི་མེད་ནས་མི་མང་ཚོ་ནས་པེ་ཤ་བཀོག་ཝལ་དེ་ག་དེ་ཚོའི་ར་ལུག་རེད། རྡོ་རྒྱུག་རེད་ད་དེ་ཚོ། ཉིན་གུང་བདེ་ལེགས་ཞུ་ཡ་ཡིན། ད་ལྟ་དེ་སྒྲ་སྒམ་ཅིག་བཏང་བཞག་ཡོད། ད་དེ་ཕལ་ཆེར་ལ་དྭགས་ནས་ཡིན་ས་རེད། ཨ་ནི་བཀའ་མོལ་དཔེ་མ་སྲིད་ཡག་པོ་གསུང་གི་འདུག་ད་ང་རང་ཚོ་གཞིས་ཆགས་མོན་གྷོ་འདོད་རྒུ་གླིང་དེ་ས་གནས་རྒྱ་ཆེན་པོ་ཡིན་ཙང་ད་ལན་ང་ནི་གཞི་རིམ་མི་མང་གི་ཞུ་གཏུག་དེ་ཕྱི་ཟླ་9་པའི་གི་ད་ཏ་རིག་6་7་བར་ན་འཇོག་དགོས་འདུག་འདི་ལ་ང་རང་ཚོ་མི་མང་གང་མང་མང་ཅིག་མཉམ་ཞུགས་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་གི་ཡོད། འདི་ང་རང་ཚོ་ཐོ་འདི་ཨ་ནི་ང་རང་ཚོ་འདི་ལས་བྱེད་པ་ཡེ་ཤེས་རྒྱལ་མཚན་ལགས་ཚོགས་གཙོ་ཡེ་ཤེས་རྒྱལ་མཚན་ལགས་གནང་དགོས་འདུག་ཨ་ནི་དེ་ཡང་གང་མགྱོགས་མགྱོགས་ཅིག་སྤྲད་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་དབུས་ལ་ཡང་ལས་ཀ་བྱེད་ཕྱོགས་ཐོག་ལ་ཁྱད་པར་དུ་མི་ཕན་མཁན་ག་ཚོད་ཡོད་མེད་ལྟ་དགོས་འདུག་འདི་རྩ་བའི་ལ་དྭགས་ཀྱི་དེ་འདྲ་སྒྲ་སྒམ་དེ་ཚོ་ཅིག་གཟིགས་དང་ཨ་ནི་དེ་ནས་ཕལ་ཆེར་གོ་ཡོང་གི་རེད་བསམ་གྱི་འདུག་ཨ་ནི་ད་ལན་ང་ཚོ་མོན་གྷོ་འདོད་རྒུ་གླིང་ནས་མི་གང་མང་མང་ཅིག་ཕེབས་ཐུབ་ཡས་ཀྱི་འབད་བརྩོན་གནང་རོགས་གནང་ལབ་ནས་ལག་གཉིས་ཐལ་མོ་སྦྱར་ནས་ཞུ་གི་ཡོད། འདི་གི་སྒང་རྡ་རམ་ས་ལ་ལ་ཡར་འགྲོ་མཁན་གྱི་ཐ་ན་གུང་ཁྲན་ཞ་ར་མི་མང་དེ་ཚོ་ལ་གླ་ཆ་སྤྲད་རེད། ད་ཕག་ཏོ་སྤྲད་རེད། ཕག་ཚང་ཅིག་སྤྲད་ར། འདི་འདྲ་རེད་སྐད་ཆ། ད་ངེད་ཀྱི་བསམ་ཚུལ་ལ་ཐ་ན་གུང་ཁྲན་ཐ་ན་ཞ་ར་མི་མང་དེ་འཛོམས་དགོས་དེ་རྒྱུ་མཚན་དེ་རེད་བསམ་གྱི་འདུག་སང་ཉིན་ ད་ཉིན་གང་སྤྱི་ཟླ་8པའི་གི་ཚེས་22ལ་ང་ཚོ་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་གཉིས། མཁན་པོ་བསོད་སྟོབས་མཆོག་དང་དགེ་བཤེས་སྨོན་ལམ་མཐར་ཕྱིན་མཆོག་སྤྱི་འཐུས་རྣམ་པ་གཉིས་བྷེལ་ཀོབ་ལ་མར་ཕེབས་ཀྱི་ཡོད་རེད། གཞུང་འབྲེལ་གྱི་ཐོག་ནས་ཟབ་སྦྱོང་གནང་ག་ཕེབས་ཀྱི་ཡོད་རེད་བ། ཉི་མ་བཞི་རིང་ལ། ད་ཁོང་རྣམ་པ་གཉིས་ཕེབས་ཀྱི་ཡོད་དུས་ཙམ་པ་ལ། ད་ནང་གུང་ཁྲན་ཞ་ར་མི་མང་སྙིང་ཟུག་ཞེ་པོ་ཅིག་བརྒྱབ་ར། ད་ལྷུག་པོ་ཡིན་ན་དུས་ལ་ཐོན་ལ་ས་གནས་ཀྱི། ད་ཁོང་ཚོས་ཀྱི་ག་འདྲས་གནོད་པ་སྐྱེལ་གྱི་འདུག་བསམ་ནས། ད་འདུག་སེ་ཕྱིན་ནས་ལས་འགུལ་འདྲ་བོ་ཡག་པོ་ཅིག་སྤེལ་གྱི་ཕུལ་ཡག་གི་དམིགས་ཡུལ་འདྲ་བོ་ཅིག་རེད་བསམ་གྱི་འདུག་ར། ཁ་ཅིག་སྔས་མ་པད་མ་ཚེ་དབང་གི་བུ་མོ་ལོན་གྱི་བུ་དེ་མགྱོགས་ཅིག་ཡོད། འོ་འདི་གི་རྙོག་དྲ་བསླངས་སོང་། ང་ཚོ་གི་ཆོས་བརྒྱུད་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་མཆོག་དང་དགེ་བཤེས་ལྷ་རམས་པ་ཨ་ཀྲུ་ཚེ་བརྟན་མཆོག་གཉིས་སེ་ར་ཆོས་བརྒྱུད་ནང་དུ་བྷེལ་ཀོབ་ལ་དེ་འདྲས་ཀྱི་རྙོག་དྲ་འདྲ་བོ་བྱུང་། ཁོང་ཚོས་ཀྱི་ངོ་རྒོལ་འདྲ་བོ་བྱས། དེ་འདྲ་མང་པོ་ཅིག་བྱུང་ཡོད་རེད། ད་ཡིན་གྱི་འདྲ་བོ་རེད། ད་མགོ་ནས་རྙོག་དྲ་བཟོས་པ་ཡོང་གི་རེད། ད་ཆོས་བརྒྱུད་སྤྱི་འཐུས་རྣམ་པ་གཉིས་ཕེབས་ཙམ་པ་ལ་སྙིང་ཟུག་བརྒྱབ། ད་འཁྲབ་པའི་ཆེད་དུ་རེད་ད། དེ་ཤོ་ཊི་ཀེ་ཊི་ཀོན་ཊོལ་ཡོད་སོང་དེ་ཤོ།